ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཨ་ཅཱརྱ་ལོ་རིམ་གཉིས་པ་སློབ་ཚན་རྩོམ་རིག་ལོ་རྒྱུས་འགོ་འཛུགས་བྱས་ནས་ཞུ་གི་ཡོད། ཨོ་དགོངས་དག་ངེད་ཀྱི་ཟུར་ལ་ཡ་སྒྲ་སྒམ་སོགས་ཡོད། དེ་ནས་ཁྱོད་ཚོ་གཙོ་ཆེ་ལྟ་ས་དེ་སྒྲ་སྒམ་ཡིན། དེ་ནས་ཟུར་ལ་ཁྱོད་ཚོ་ཨོ་ལན་ཐོག་ལྟ་ན་ངོ་དེབ་ནང་ལ་ཡོད། ཨ་ནི་དེའི་རྗེས་ལ་ཡུ་ཊུབ་ནང་ལོགས་ལ་ལྟ་ས་ཡོད་རེད། ཨ་ནི་ཁྱེད་རྣམ་པའི་ཆེད་དུ་ངས་གཙོ་ཆེ་བ་དེ་སྒྲ་སྒམ་ནང་ལ་སོང་ནས་ཆགས་བཞག་ཡོད། དེ་ཕར་གཏོང་ཆོག་ཨ་ནི་ཁྱོད་ཚོ་ཐད་ཀར་སོགས་ལྟ་ན་ངོ་དེབ་ནང་ལྟ་ཤོག་ཨ་ནི་དེའི་རྗེས་ལ་དེ་ཡུ་ཊུབ་བཟོ་ནས་ཡོད། ཨ་ནི་བྱས་ཨ་ནི་དེ་བཤད་ཚར་དུས་སྐབས་ལ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཉུང་དུ་ཞིག་ཞུ། དེ་ནས་དེའི་ཞག་ལ་ངོ་དེབ་ནང་ལ་ཐད་གཏོང་བཟོ་དུས་འདི་ནང་ལོགས་ལ་ལྟ་མཁན་མི་ཁ་ཤས་ཁ་ཤས་སླེབས་ཀྱི་དེ་ཚོ་ཨོ་ཙི་ཤེས་མཁན་དང་ཅི་ཙི་ཤེས་འདོད་ཡོད་མཁན་དེ་ཚོ་རེད་དྲན། དེ་གི་རྐང་བཙུགས་ནས་ངོ་དེབ་ནང་གཏོང་དགོས། དེ་ནས་ཡང་ངོ་དེབ་ནང་ལ་ཤེས་འདོད་མེད་མཁན་དང་དུས་ཚོད་སྐྱེལ་མཁན་དེ་ཚོ་ངས་རེ་རེ་བཟོ་མ་གཡུག་བཞག་རྙོག་དྲ་མེད་ནས་དེ་ལས་ལྷག་དོ། སྔས་མ་ང་དེ་འདྲས་དྲན་དགོས་མ་རེད། ད་ཐབས་ཤེས་གསར་པ་ཚོ་སླེབས་ཚར། དེ་འདྲས་ཡང་ཁོ་ཅི་དུས་ཚོད་སྐྱེལ་མཁན་དེ་ཚོ་མ་གཡུག་བཞག་ན་ཡག་དེ་མ་བྱས་ན་འདི་ནང་ལ་ཤོང་གི་མི་འདུག་བ། དེ་རིང་རྣམ་པ་ཚོར་ཞུ་ཡ་དེ། ཨ་ནི་རྩོམ་རིག་ལོ་རྒྱུས་ང་ཚོའི་སློབ་ཚན་ནང་ཡོད་པ་དེ་གཅིག་ན་འཛམ་གླིང་སྤྱི་པའི་རྩོམ་རིག་ལོ་རྒྱུས་དེ་གཅིག་བྱས། ཨ་ནི་རྒྱ་གར་གྱི་རྩོམ་རིག་ལོ་རྒྱུས་དེ་གཉིས་བྱས། བོད་པའི་རྩོམ་རིག་ལོ་རྒྱུས་དེ་གསུམ་ཡོད། ད་ལྟ་ཁྱོད་ཚོ་གི་སློབ་ཚན་དེ། ཚོགས་ཐེངས་འདི་གི་ག་རེ་ཟེར། ཚོགས་ཐེངས་དང་པོ་གི་སློབ་དེབ་དེ་རྒྱ་གར་རྩོམ་རིག་ལོ་རྒྱུས་རེད། དེ་ནས་རྒྱ་གར་རྩོམ་རིག་ལོ་རྒྱུས་ཀྱི་དེབ་ཀྱི་མགོ་ནས་མར་ལ། དེ་རྒྱ་གར་གྱི་སྤྱི་ཚོགས་ངོ་སྤྲོད་དང་། དེ་ནས་ག་རེ་ཟེར་དགོས་རེད། སྤྱིར་བཏང་གི་རྩོམ་རིག་གི་ཁོ་ངོ་སྤྲོད་བཟོ་ཡ་བྱས། དེ་ནས་ལེ་ཚན་དེའི་གཉིས་པའི་གི་ནང་ལོགས་ནས་མར་ལ། རྒྱ་གར་གྱི་སྙན་ངག་གི་གཞུང་རྩོམ་པ་པོ། ང་ཚོ་བོད་ཡིན་ན་སྙན་ངག་མེ་ལོང་མ་ཟེར་མ་གཏོགས་སྙན་ངག་གི་གཞུང་ཡོད་མ་རེད། རྒྱ་གར་ཡིན་ན་སྙན་ངག་གི་གཞུང་ཁོ་རང་ལ། ཨ་ནི་སྔས་མ་ཟླ་བ་ང་གཉིས་མར་བསྒྲིགས་བསྡད་པའི་སྐབས་ལ། 499ཟེར་བ། དེའི་རྗེས་ལ་ད་དུང་མང་པོ་རག་ཡོད། ཁ་སང་སྙན་ངག་གི་གཞུང་ཁོ་རང་500ལྷག་ཙམ་ཡོད། དེ་གི་མིང་གཞུང་དེ་མར་བྲིས་ཡོད། དེ་ནས་དེ་ཚོ་ཕར་བཞག་ཤོག་ཨ་ནི་དེའི་གི་རྗེས་ལ་གསུམ་པ་རྒྱ་གར་གྱི་སྙན་ངག་གི་གཞུང་རྩོམ་པ་པོ་དེ་ཚོ་བྲིས་ཡོད། དོན་ཚན་གསུམ་པ་དེ་དེ་ཕར་བཞག་ཨ་ནི་དོན་ཚན་བཞི་པ་དེ་གི་ནང་ལོགས་ལ་རྒྱ་གར་གྱི་སྙན་ངག་རྩོམ་པ་པོ། སྙན་ངག་ཆེན་པོ་རྩོམ་པ་པོ། དེ་ཚོ་གི་ཁྱད་ཆོས་དེ་བཤད་ཡོད། དེ་ནས་ལེ་ཚན་ལྔ་པ་ནང་ལོགས་ལ་རྒྱ་གར་ནང་པའི་རྩོམ་རིག་ལོ་རྒྱུས་དེ་བྲིས་ཡོད། དེ་ནས་དོན་ཚན་དྲུག་པ་དེ་ནང་ལོགས་ལ་རྒྱ་གར་གྱི་དེ་ནས་ག་རེ་ཟེར་དགོས་རེད། ནང་པའི་གི་གསང་སྔགས་རྩོམ་རིག་ལོ་རྒྱུས་དེ་བྲིས་ཡོད། ད་དེ་རིང་དེ་ཚོ་གང་ག་དེ་ཕར་བཞག་ནས་མགོ་ནས་མར་ང་ཚོ་སྔས་མ་ཞིག་ཁ་སང་ཁྱོད་ཚོ་ཁྱེད་རྣམ་པ་ལ་རེ་བ་རེ་བ་དེ་ག་རེ་ཡིན་ཟེར་ན། ན་ནིང་དེ་ལ་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་པོ་གི་ནང་ལོགས་ལ་ཡོངས་སུ་གྲགས་པའི་པཎྜི་ཏ་ཆེན་པོ་རྩོམ་རིག་གི་དགེ་རྒན་རྐྱང་རྐྱང་བྱས་ནས་ལེགས་སྦྱར་གྱི་ཐོག་ལ་ཡིན་ནི་རེད། ཨ་ནི་ཧིན་དི་གི་ཐོག་ལ་ཡིན་ནི་རེད། མི་ཚེ་ཁོ་རང་རྩོམ་རིག་གི་དགེ་རྒན་བྱས་ནས་བསྡད་བསྡད་མཁན་པྲོ་ཕེ་སར་མང་པོ་གདན་འདྲེན་ཞུས་བྱས་ནས་ཉི་མ་གཅིག་གཉིས་ཀྱི་ཆེད་མངགས་ང་ཚོའི་རྩོམ་རིག་གི་ལོ་རྒྱུས་འདི་ཡར་བཟོ་ཡག་གི་ཆེད་དུ་ཚོགས་ཡོད་རེད། ཁོང་རྣམ་པས་བཤད་བྱུང་རྒྱུ་ཡིན་གཅིག་ཀྱང་མ་ལུས་པ་ཆ་ཚང་ག་རེ་ཟེར་དགོས་རེད། དེ་བྱས་བི་ཌི་ཡོ་གི་ཐོག་ནས་བརྙན་ཐུང་གི་ཐོག་ནས་ཚུར་ལེན་ཡོད་རེད། ཨ་དེ་ང་ཚོ་འདི་དེ་བྱས་ཚུར་སྐད་སྒྱུར་བྱས་ཡིག་ཐོག་མར་ཕབ་བྱས། ཨ་ནི་དེའི་ཐོག་ནས་དང་པོ་གཅིག་ཞུས་ན་ཡག་ས་རེད། ད་དེ་ད་ལྟ་དེ་ཚད་ཇི་སྙེད་ཐོབ་ཡོད་མ་རེད། དང་པོ་དེ་འདི་ལ་ཕྱི་ལོགས་ཁང་ནས་བརྩམས་ཤོག་དེ་འདྲའི་སྤྲད་རོགས་གྱིས་ལབ་མཁན་མང་པོ་སླེབས་པ་རེད། དེ་ཚོ་ལ་བརྩམས་ཤོག་བཟོ་དགོས་དེ་ད་དེ་ཡག་པོ་ཅིག་བཟོ་ཐུབ་ཡོད་མ་རེད། ལོག་ཌའུན་དེ་བཟོ་ནས་ཟིན་པ་མི་ཁྲི་སྟོང་ཙམ་ཆགས་སོང་བྱས། ཨ་ནི་ལྷོད་ལྷོད་སུ་བསྡད་བསྡད་མ་གཏོགས་མི་གཅིག་གར་ལོག་གཅིག་མི་2000འདྲ་ཙམ་ཆགས་སོང་། དེ་ནས་ག་རེ་ཟེར་དགོས་རེད། ད་ལྟ་དེ་མཁས་པ་དེ་ཚོ་གསུང་དེ་ཚོ་མར་ཕབ་ཐུབ་ཡོད་མ་རེད། དེ་ནས་དེའི་སྒང་ལ་ཡང་ཁོང་རྣམ་པའི་བརྩམས་ཤོག་ཡོད་རེད། ཨ་ནི་དེ་ཚོ་ལག་པ་ལ་ཚུར་འབྱོར། དེ་གས་ལ་ཅིག་ལྟ་ས་རག་ཡོད་ན། དེ་ནས་ཡང་མི་སྲིད་ཆགས་ཀྱི་རེད་དྲན། དེ་ཚོ་ཡིན་ན་དེ་འགྱུར་བ་བཟོ་ཐུབ་འགྲོ། དེ་ཚོ་ད་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ་ངས་དང་པོ་འཆར་གཞི་འདྲ་པོ་དེ་ཚོ་དེ་སྔོན་ལ་ཞུ་ཐུབ། ཨ་ནི་དེ་རྗེས་ནས་མར་བང་རིམ་འདྲ་པོ་བྱས་ན་ཡག་པོ་ཆགས་ས་རེད་དྲན། ད་དེ་རིང་དེ་ཞུ་ཐུབ་ཡོད་མ་རེད། དེ་རིང་རྣམ་པ་ཚོར་དང་པོ་རྒྱ་གར་གྱི་རྩོམ་རིག་བྱུང་རབས་ཀྱི་འགོ་བརྗོད་ཅིག་ཞུ་ཡོང་གི་ཡིན། དེ་ཁྱོད་ཚོ་དེབ་ཀྱི་ཐོག་ལ་ཡོད་མ་རེད། ངས་རོབ་བསྡུས་བྱས་ནས་སྒྲོམ་འདྲ་སེ་མར་བསྟན་ནས་ཞུ་ཡོང་གི་ཡིན། དེ་རེད། ཨ་ནི་རྒྱ་གར་གྱི་རྩོམ་རིག་གི་བྱུང་རབས་དེ་ལ་བཤད་སྲོལ་དང་འདྲ་མ་སོང་ན་ཁག་མི་འདྲ་བ་ཁ་ཤས་ཆགས་ཡོད་ས་རེད། དང་པོ་དེ་རྒྱ་གར་གྱི་རིག་བྱེད་པ་དེ་ཚོ་གི་བཤད་སྟངས་རེད། རིག་བྱེད་པ་དང་ཧིན་དི་ཆོས་ལུགས་པ་དེ་ཚོ་གི་བཤད་སྟངས་རེད། ཁོང་རྣམ་པའི་བཤད་སྟངས་བྱས་ན། ཤེས་བྱ་ཐམས་ཅད་བྱེད་པ་པོ་ཚངས་པ་འདྲ་དབང་ཕྱུག་འདྲ་ཁྱབ་འཇུག་འདྲ་ཞིག་དགོས་པ་ཡིན་ཙང་ནས། ཨ་ནི་རྩོམ་རིག་ཟེར་མཁན་དེ་ཤེས་བྱ་གཅིག་རེད། རྩོམ་རིག་ཟེར་མཁན་དེ་དང་སྙན་ངག་ཟེར་མཁན་དེ་གཉིས། རྒྱ་གར་གྱི་གནའ་བོའི་མཁས་པ་དེ་ཚོ་གིས་བྱས་ན་ངོ་བོ་གཅིག་གི་བཟོ་འདྲ་བོ་གཅིག་དང་ཧ་ལམ་མ་སོང་ན་ལྡོག་པ་གཅིག་གི་བཟོ་འདྲ་བོ་གཅིག་མ་གཏོགས་ངོས་འཛིན་བྱེད་ཀྱི་ཡོད་ས་མ་རེད། ཨ་ནི་བྱས་ཙང་། ཨ་ནི་སྙན་ངག་དེ་གང་ནས་བྱུང་རེད་ཟེར་ན། ཚངས་པའི་གི་ཞལ་ནས་ཨ་ནི་ལྷ་ཚངས་པ་ལ་ཞལ་བཞི་ཡོད་རེད། དེ་བཞི་གི་ནང་ལོགས་ནས་རིག་བྱེད་བཞི་དེ་གསུངས་པ་རེད། བྱས་ཙང་སྙན་ངག་གསུངས་ས་གི་ཞལ་དེ་ནས་སྙན་ངག་གི་རིག་བྱེད་དེ་གསུངས་བྱས། དེ་གསུངས་པའི་གི་སྐབས་སུ་ཨ་ནི་ཚངས་པའི་གི་ཞལ་གྱི་མཆིལ་མ་དང་ཨ་ནི་ལྷ་ཚངས་པའི་སོ་ནང་ལ་ཡོད་པའི་དབྱངས་ཅན་མའི་གི་ས་བོན་དེ་གཉིས་མཉམ་དུ་འདྲེས་ཅིག་བྱས་ནས། རྩོམ་པའི་རྣམ་པ་བྱས་ནས་མར་ཕར་རྒྱ་གར་ལྷོ་ཕྱོགས་ལ་ས་ར་སྭ་ཏི་ཟེར་གྱི་མཚོ་དེ་ཆུ་དེའི་ནང་ནས་ཡར་ལ་ཨ་ནི་མཚོ་ཡི་རྦ་རླབས་སྙན་པའི་གི་སྒྲ་དེ་ཚོ་ཕྱོགས་གཅིག་ཏུ་ཡར་དུ་དུས་ཀྱི་སྙིང་པོ་ལྷ་མོ་དབྱངས་ཅན་མ་ཟེར་མཁན་ཟིག་བྱུང་། དེ་ནས་བཟུང་སྟེ་ད་རྒྱ་གར་ལུང་པ་ནང་ལོགས་ལ་སྙན་ངག་ཟེར་མཁན་དང་སྙན་ངག་ལྷ་ཟེར་མཁན་ཡོང་གི་ཆགས་པ་རེད། ད་རིག་བྱེད་ཀྱི་རྩོམ་རིག་གི་བྱུང་བ་བཤད་སྟངས་དེ་དེ་རེད། དེ་ཚོ་ང་ཚོ་ད་དེ་རིང་ཁ་སང་ང་ཚོའི་ལོ་རྒྱུས་རིག་པའི་ལྟ་སྟངས་བྱས་ནས་བཤད་ན་དེ་གའི་དེ་ལྷ་སྒྲུང་རིང་བྱུང་ལྟ་སྟངས་འདྲ་ཞིག་ལབ་དགོས་ཡོད་ས་རེད། དེ་རེད། དེ་ནས་ད་གཉིས་པ་དེ་རྒྱ་གར་གྱི་དེ་ནས་མཁས་པ་ཚོ་གི་བཤད་སྲོལ་བྱེད་དུས་སྐབས་ལ་རྒྱ་གར་རྩོམ་རིག་ཟེར་དགོས་ཀྱི་ཡོད་ན་སྙན་ངག་ཟེར་དགོས་ཀྱི་ཡོད་ན་དེ་དང་པོ་ཞུ་ས་དེ་དྲང་སྲོང་བྲང་ཁ་བ་ནས་འགོ་བརྩིས་ནས་བྱུང་བ་རེད་ཟེར། དྲང་སྲོང་བྲང་ཁ་བ་ཟེར་ན་རྒྱ་གར་གྱི་བཱལ་མ་ཧ་ཟེར་ནས། དེ་ནས་ངའི་གྲོང་པ་རྒྱ་གར་སྤོ་བོ་ཆེ་བས་འཛིན་གྲྭ་བརྒྱད་པ་ཕེབས་ཐེབས་སོང་གི་རེད། ཁོང་ཚོ་ལ་དྲང་སྲོང་བྲང་ཁ་བ་གི་ལོ་རྒྱུས་རྣམ་ཐར་དེ་ཚོ་ཞིབ་ཚགས་པོ་བཤད་ཡ་འདུག་ང་ཚོ་ཁྱིམ་པ་ཕལ་པ་དེ་ཚོ་ལ་སངས་རྒྱས་ཀྱི་རྣམ་ཐར་བཤད་བྱས་ན་བཤད་ཡོང་གི་མ་རེད། ཁོང་ཚོ་ལ་དྲང་སྲོང་བྲང་ཁ་བ་རྣམ་ཐར་དེ་ཚོ་ཞིབ་ཚགས་པོ་བཤད་ཡ་ཡོད་རེད། དྲང་སྲོང་བྲང་ཁ་བ་ཟེར་ནས་དང་པོ་ཇག་པ་སྐད་གྲགས་ཆེན་པོ་ཟིག་བྱས། མི་བསད་རྟ་བསྒྲིལ། ཨ་ནི་སོ་སོའི་སྐྱེ་དམན་སྤོ་བོ་གི་དོན་དག་ལ་དཀའ་ལས་མང་པོ་རྒྱག་ཨ་ནི་མཐའ་མ་དབང་ཕྱུག་དང་ཚངས་པ་འདི་ཚོ་གིས་ཨ་ནི་ཚངས་པ་འདི་འདྲ་ལ་སྤྲུལ་པ་བསྟན་ནས་སླེབས། དེ་ནས་བྱས་ཙང་ཁོ་ཕར་ཟིན། དགའ། ད་དེ་འདྲའི་གི་སྒྲུང་རིང་པོ་དེ་ཚོ་ང་ཚོ་ཤེས་མི་དགོས་ཀྱི། ཁྱོད་ཚོ་ཧིན་དི་དང་ཨིན་ཇི་ཐོག་ལ་མར་ལྟ། ཨ་ནི་དྲང་སྲོང་བྲང་ཁ་བ་མཐའ་མ་འཁོར་བ་ལ་ངེས་པར་འབྱུང་བྱས་ནས་མཐའ་གཅིག་ཏུ་དཀའ་ཐུབ་ལ་བསྡད་བྱས། དཀའ་ཐུབ་ལ་བསྡད་སྟངས་ཀྱི་དག་ཆ་དེ་བལྟས་དྲགས་ནས་གཟུགས་པོ་ལ་འབུ་གྲོག་མ་གི་ཚང་བཅའ་ནས། གྲོག་མ་ཟེར་ན་ང་ཚོ་ཕ་ཡུལ་གྲོག་མ་ཟེར་ན་དེ་མ་རེད། རྒྱ་གར་གྱི་གྲོག་མ་དེ་འབུ་གཟུགས་པོ་ལ་སོ་རྒྱག་ནས་གཟུགས་པོ་རྨ་བཟོ་མི་བསད་ཐུབ་མཁན་གྱི་གྲོག་མ་དེ་རེད། གྲོག་མ་དཀར་པོ་དེ། དེ་འདྲའི་གི་དེ་ནས་ཚང་བཅའ་ནས་བསྡད། ད་དུང་དཀའ་ཐུབ་ལས་མ་གྲོལ་ཡོད་ཙང་ཁོ་ལ་དྲང་སྲོང་བྲང་ཁ་བ་ཟེར་བཏགས་པ་རེད། ཁོས་གི་དང་པོ་དེ་ནས་རཱ་མ་ཎའི་རྟོགས་བརྗོད་ཟེར་མཁན་དེ་བྲིས་རེད་ཟེར། དེ་ཙང་ད་རྒྱ་གར་གྱི་རྩོམ་རིག་འདྲ་པོ་ཅིག་མགོ་ཁུངས་འདྲ་པོ་དེ་དེ་རེད་ཟེར་ནས་ད་དེ་འདྲ་བཤད། དེའི་རྗེས་ལ་དྲང་སྲོང་དགྱེས་པ་བྱུང་བྱས་ནས་དེ་ནས་རྒྱ་གར་གྱི་གཏམ་ཆེན་པོ་ཟེར་དགོས་ཀྱི་ཡོད་ན་འདྲ་འདི་ཟིག་རེད་ཟེར། དེ་འདྲས་ཤིག་ཡོད་ས་རེད། དེ་ནི་རྒྱ་གར་གྱི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། རྩོམ་རིག་འདི་ཞུ་བ་མ་ཟད་འཕེལ། འཕེལ་བ་མ་ཟད་རྒྱས། རྒྱས་པ་མ་ཟད་རྒྱུན་དེ་རིང་པོ་ད་ལྟ་བར་དུ་གནས་ཐུབ་པ་དེ་བྱུང་བ་རེད་ཟེར་བཤད་སྲོལ་ཅིག་དེ་འདྲ་ཞིག་ཡོད་ས་རེད། དེ་ནས་ད་ཉེ་རབས་ལོ་རྒྱུས་བཤད་མཁན་མང་པོ་ཅིག་གིས་དེ་ནས་རྒྱ་གར་གྱི་ནང་ལོགས་ལ་རྩོམ་རིག་དང་པོ་ཞུ་བ་དེ་སྤྱི་ཚོགས་ཁོར་ཡུག་གི་ནང་ལོགས་ནས་ཨ་ནི། སྤྱི་ཚོགས་ཀྱི་ནང་ལ་ཡོད་པའི་མི་དེ་ཚོ་གི་རྒྱུན་ལྡན་གྱི་བསམ་བློ་དང་བསམ་བློ་དང་འབྲེལ་བའི་འཚོ་བ་གི་ཐོག་ནས་ཨ་ནི་རྩོམ་རིག་བྱུང་བ་རེད། ནམ་མཁའ་ནས་མར་ལྷ་ཁུར་ཡོང་རྒྱུ་མ་རེད། བར་མ་ཧ་གི་མེད་པ་ཡོད་པ་གསར་པ་བཟོ་རྒྱུ་དེ་འདྲའི་གལ་མ་རེད། རྒྱ་ཆེའི་མང་ཚོགས་ཀྱི་བསམ་བློའི་འདུ་ཤེས་དང་འབྲེལ་བའི་རྒྱས་པ་ངག་གི་རང་བཞིན་ལ་སྒྱུ་རྩལ་གྱི་ཡོན་ཏན་ཞུགས་པ་དེ་ནས་བཟུང་སྟེ་རྒྱ་གར་ལ་རྩོམ་རིག་འགོ་འཛུགས་བྱས་པ་རེད་ཟེར་དེ་བཤད་ཀྱི་ཡོད་ས་རེད། ཨ་ནི་དེ་ཡི་རྒྱ་གར་ལ་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ལོགས་ནས་ཐེངས་དང་པོ་རྩོམ་ཡིག་ཞུ་ས་དེ་ཡང་རིག་བྱེད་ཀྱི་གཏམ་རྒྱུད་ནང་བཤད་ཆོག་ཡ་ནང་ལེགས་སྦྱར་ལྷ་ཡི་སྐད་ཀྱི་ཐོག་ནས་མར་སླེབས་པ་མ་ཡིན་པ། འགྲོ་བ་མི་ཡི་སྤྱི་ཚོགས་ཡུལ་མི་དེ་གའི་གི་རང་བཞིན་གྱི་རྒྱས་པ་ལྷན་སྐྱེས་ཞུ་བའི་སྐད་དེ་ནས་བྱུང་བ་རེད། སྐད་རིགས་བཞི་ཡི་ནང་ལོགས་ནས་ཡུལ་མི་རང་བཞིན་གྱི་སྐད་ཀྱི་ཐོག་ནས་བརྩམས་ཏེ་དང་པོ་བྱུང་བ་རེད་ཟེར་ནས་དེ་ལབ་ཡོད་ས་རེད། དེ་ནས་ཡུལ་མི་རང་བཞིན་ཟེར་དེ་ཡང་ཨ་ནི་ཡུལ་མི་རང་བཞིན་ཟེར་ནས་ལབ་དགོས་ཡག་རྒྱུ་མཚན་གཅིག་ཡོད་ས་རེད། དེ་ག་རེ་རེད་ཟེར་ན། རྒྱ་གར་ལུང་པའི་གི་མི་ཡི་གང་ཡིན་པ་ཆ་ཚང་དེ་རྒྱུན་ལྡན་ནས་གདོད་མའི་གི་མི་རིགས་མ་ག་རེ་ཟེར་དགོས་རེད། ཁོ་རང་ཚོ་རྒྱུན་དུ་གཉུག་མ་གནས་པའི་མི་རིགས་དེ་འདྲའི་མ་ཡིན་པ། ལུང་པ་གཞན་དག་ནང་ནས་ཚུར་སླེབས་དགོས་འཇུག་གི་མི་རིགས་གཅིག་དང་། ཁོ་རང་ཚོ་ལུང་པ་ནང་ལོགས་ལ་གཉུག་མ་གནས་པའི་མི་རིགས་གཉིས་ཀྱི་ནང་ལོགས་ནས་ཨ་ནི་རྒྱང་ནས་ཚུར་སླེབས་ཀྱི་ཟིག་གི་མི་རིགས་དེ་ལ་ཁོང་ཚོས་ཀྱི་ཨརྱ་མི་རིགས་ལབ་ཀྱི་ཡོད་ས་རེད། ཨརྱ་ཟེར་ན་འཕགས་པ་རེད། ང་ཚོ་རྒྱ་གར་འཕགས་པའི་ཡུལ་ལབ་བསྡད་དེ། ཨཡར་མི་རིགས་དེ་རྒྱ་གར་གྱི་བྱང་གི་ཕྱོགས་ནས་ཚུར་ང་ཚོ་བོད་ཀྱི་ཕྱོགས་ནས་ཕར་ལ་ཕར་ཚུར་ཨུ་རུ་སུ་དེ་འདྲའི་ས་ཡ་ཡ་གཅིག་ནས་ལོ་སྟོང་ཕྲག་མང་པོའི་སྔོན་གྱི་མི་རིགས་སྤྱང་པོ་ཅིག་ཡོད་ས་རེད། དེ་གའི་དེ་ཚོ་འབྲོག་པ་ནང་བཞིན་བྱས་ཨ་ནི་ས་གནས་གཅིག་ལ་མ་བསྡད་ནས་ས་གནས་གཞན་དག་ག་ས་ག་ལ་མུ་མཐུད་ནས་འགྲོ། ཚོང་རྒྱག་ས་ཚོང་རྒྱག་དམག་རྒྱག་ས་དམག་རྒྱག་དེ་འདྲའི་བྱས་ནས་འགྲོ་བསྡད་མཁན་གྱི་མི་རིགས་གཅིག་རེད། དེའི་མི་རིགས་དེ་རིམ་པས་རིམ་པས་ཚུར་སླེབས། རྒྱ་གར་ལ་སླེབས། ཀ་ཤི་མི་ར་སླེབས། ད་ལྟ་གི་ཁ་ཆེ་ཡོད་ས་གི་ལུང་པ་དེ་རེད། ད་ལྟ་པན་ཇབ་ཡོད་ས་གི་ལུང་པ་དེ་གའི་ལ་རིམ་པས་བཞིན་དུ་སླེབས། དེ་གའི་མི་དེ་ཚོ་རྒྱ་གར་གྱི་ཡུལ་མི་གི་རང་བཞིན་གྱི་མི་དེ་ཚོ་དང་མ་འདྲ་ནས་ཁོང་ཚོ་ལ་བློ་ཁོག་ཡོད་མཁན། འཇོན་ཐང་ཡོད་མཁན། མཐུན་ལམ་ཡོད་མཁན། གཅིག་སྒྲིལ་ཡོད་མཁན། ནུས་པ་ཡོད་མཁན། སྟོབས་ཤུགས་ཡོད་མཁན། ཤེས་ཡོན་ཡོད་མཁན། དེ་འདྲའི་གི་མི་ཆགས་ཏེ། དེ་འདྲའི་ཆགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུན་དུ་ནས་སོ་སོའི་ལུང་པའི་ནང་བསྡད་བསྡད་མཁན་དེ་ཚོ་ལ་བློ་ཁོག་དེ་གས་སུ་སླེབས་ཀྱི་ཡོད་མ་རེད། མཐོང་རྒྱ་དེ་གས་སླེབས་ཀྱི་ཡོད་མ་རེད། ཐོས་རྒྱ་དེ་གས་སུ་སླེབས་ཀྱི་ཡོད་མ་རེད། ཨ་ནི་ཐག་རིང་པོ་ནས་ཚུར་སླེབས་ཀྱི་འཇུག་དེ་ཚོ་མི་གྲངས་ཡིན་ན་མང་པོ་མང་པོ་གས་མ་རེད། ཉུང་ཉུང་ཟིག་ཡིན་ཙང་ནས་ཁོང་ཚོ་གཅིག་ལ་ཐུག་ཚད་གཏོང་ཤེས་ལ་གང་གི་མཉམ་རུབ་བྱས་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་དཔུང་པ་མཉམ་གཤིབ་བྱས། དེ་འདྲ་ཡིན་ཙང་ནས་ཁོང་ཚོ་གཅིག་རྒྱ་གཅིག་ལོང་གི་ཐབས་ལམ་ཡོད། ཁོང་ཚོ་ས་གནས་ག་ས་ག་ལ་འགྲོ་མྱོང་བ་ཡིན་ཙང་ནས་ཨ་ནི་མཐོང་རྒྱ་ཡོད། ཐོས་རྒྱ་ཡོད། ཁོང་ཚོ་ས་གནས་ག་ས་ག་ལ་འགྲོ་དུས་སྐབས་ལ་དགྲ་དང་ཇག་པ་རྐུན་མ་འདྲ་དང་མི་འདྲ་གི་ཉེན་ཁ་མང་པོ་འཕྲད་མྱོང་བ་ཡིན་ཙང་ནས་དེ་ཚོ་ལ་གདོང་ལེན་བྱེད་ཡག་གི་བློ་ཆོས་ཡོད། ཐག་བཅད་ཡོད། དེ་འདྲ་ཡིན་ཙང་ནི་རྒྱ་གར་ལུང་པ་ནས་དེའི་མི་དེ་ལ་ཁོང་ཚོའི་གི་མིང་ག་རེ་ལ་ཁྱད་དུ་འཕགས་པའི་མི་རིགས་ཟེར་ནས་རྒྱ་གར་ཡུལ་མི་དེ་ཚོ་ཕར་བཏང་རྒྱུ་རེད། ཁྱད་དུ་འཕགས་པ་ལབ་ཐུབ་དེ་དེ་འདྲས་བྱེད་རེད་མ་གཏོགས་ཁོང་ཚོ་ལྷ་ཡུལ་ནས་མར་སླེབས་ཀྱི་འཇུག་གི་རྒྱུ་མཚན་གྱིས་ཁྱད་དུ་འཕགས་པ་མ་རེད། ཚོང་པའི་ཁ་གི་ནང་ནས་མར་སླེབས་ཀྱི་འཇུག་གི་རྒྱུ་མཚན་གྱིས་ཁྱད་དུ་འཕགས་པ་མ་རེད། དེ་ཚོ་ད་དེ་ཚོ་དེ་རིང་ཁ་སང་བཤད་སྟངས་བྱས་ན་དེ་འདྲས། དེ་རིང་ཁ་སང་རྒྱ་གར་བྲམ་ཟེ་ལབ་དེ་དེ་རེད། བྲམ་ཟེ་ལབ་ཡ་དེ་ང་ཚོ་བོད་པའི་གི་སྒྲ་ཟུར་ཆག་འདུག་རྒྱ་གར་འབར་མ་ཟེར། ག་རེ་ཟེར། བྷ་ར་མན། འབར་མ་ཟེར། འབར་མ་ཟེར། འོ་དེ་བོད་སྐད་ཐོག་ལ་ཐད་ཀར་ཚིག་བསྒྱུར་ཡ་ལ་ཚངས་པ་ཟེར། ཚངས་པ་ཟེར་ན་ག་རེ་རེད། མ་ཚོར་བ་ལས་ལྡོག་པ། ཚངས་པ་ཟེར་ན་དགེ་བ་རེད། དགེ་བ་ཟེར་ན་ཡག་ཟེར། དགེ་བ་བཀྲ་ཤིས་པ་ཡག་དེ་ཚོ་དོན་དག་གཅིག་པ་རེད། ཨ་ནི་དེ་གི་ཡག་པའི་མཐའ་མཐུན་པ་དེ་ཐར་པ་ཟེར་བརྩི་ཡོད་རེད། ཨ་ནི་རྙོག་དྲ་མི་དགེ་བ་མ་བདེ་བ་ད་འདི་བོད་སྤྱི་ཚོགས་སུ་རེད། ཁོ་རེ་དྲ་རྒྱ་དེ་ཤིན་ཏུ་རེད། དེ་སམ། ད་སྐད་ཡོད་མ་རེད་འདི་རང་ས་དེ་ར། ཐག་ཆོད་རང་རེད་ད། ཐག་ཆོད་ཅིག་མ་ཤེས་དེ་ཡོད་ན་འགྲིག་དེ་ར། ཨོ་བྱས་ཙང་དེ་ནས་མི་རིགས་དེ། དང་པོ་ཁོ་ཚོ་ལ་ཚངས་པའི་མི་རིགས་ཟེར་ཡ་སྐད་ཆ་ཁེལ་ཡོད་མ་རེད། ཡུལ་མི་དེ་ཚོ་ཁོ་ཚོ་ལ་ཁྱད་དུ་འཕགས་པའི་མི་རིགས་བཏགས་པ་རེད། དེ་ཁོ་ཚོ་ལ་ཁྱད་དུ་འཕགས་པའི་མི་རིགས་ཡིན་ཤག་བྱས་ནས་བསྡད་པ་རེད། ཨ་ནི་བྱས་ཙང་རྒྱ་གར་ནང་ལོགས་ལ་རྩོམ་རིག་གི་བྱུང་བ་བཤད་ཡོང་དུས་སྐབས་ལ་ཁག་མི་འདྲ་བ་གཉིས་ཆགས་ཡ་དེ་རེད། བྲམ་ཟེ་ཆོས་ལུགས་པ་དེ་ཚོ་གི་རྩོམ་རིག་གི་བྱུང་བ་བཤད་ཡོང་དུས་སྐབས་ལ་དེ་ཁྱད་དུ་འཕགས་པའི་མི་རིགས་དེ་ཚོ་ཚངས་པའི་གི་ཞལ་ནས་བྱུང་བའི་མི་རིགས་ཡིན་པ་ཆགས་ཤག་དེ་ཚོ་གི་སྐད་དེ་ཡང་ཚངས་པའི་གི་སྐད་ལྷ་ཡི་སྐད་དེ་རྒྱག་གི་ཡོད་པ་ཆགས་ཤག་རྩོམ་རིག་དེ་དང་པོ་དེ་ཚོ་ས་ནས་བྱུང་བ་རེད། ཨ་ནི་བྱས་ཙང་དང་པོ་ལྷ་ནས་བྱུང་བ་རེད། དེ་ནས་མི་ལ་མར་བྱུང་བ་རེད། མི་ལ་ཞུ་ས་དེ་ཡང་བྲམ་ཟེ་མཁས་པ་དེ་ཚོ་ལ་བྱུང་བ་རེད་ཟེར། ཨོ་དེ་འདྲ་བྱས་ནས་ཁོང་ཚོས་ཀྱི་གཞུང་རིག་དེ་བཤད་ནས་འགྲོ་ཆོག་གི་ས་རེད། ད་དེ་རིང་ཁ་སང་རྒྱ་གར་གྱི་མཁས་པ་དེ་ཚོ་ལ་དེ་ལབ་ཀྱི་ཡོད་ས་མ་རེད། ཁྱད་དུ་འཕགས་པའི་ཨཱརྱ་གི་མི་རིགས་དེ་རྒྱ་གར་ལུང་པ་ནས་མ་སླེབས་པའི་སྔོན་ལ་ལུང་པ་འདིའི་ནང་ལོགས་ལ་ཡུལ་མི་དེ་ཚོ་ལོ་སྟོང་ཕྲག་ཁྲི་ཕྲག་སྔོན་ནས་གྲོལ་ཚར། ཁོང་ཚོའི་གི་ནང་ལོགས་ལ་སྐད་གྲོལ་ཚར། སྐད་དེ་ལ་ཡུལ་མིའི་རང་བཞིན་གྱི་སྐད་ལ། ཡུལ་མིའི་རང་བཞིན་གྱི་སྐད་དེ་གི་ཐོག་ནས་སྒྱུ་རྩལ་གྱི་རང་བཞིན་ལྡན་པའི་ངག་གང་ཡིན་པ་དེ་རྩོམ་རིག་རེད་ལ་རྩོམ་རིག་གི་ས་བོན་ཡོད་རེད། འོ་ད་དེ་དེ་དུས་ནས་གྲོལ་ཚར་བ་རེད། འོ་དེ་ལབ་ཡོད་ཟེར། ཨ་ནི་བྱས་ཙང་། རྒྱ་གར་ལ་རྩོམ་རིག་དང་པོ་བྱུང་བ་དེ་ཡུལ་མིའི་རང་བཞིན་གྱི་སྐད་ཀྱི་ཐོག་ནས་བྱུང་བ་རེད། ཡུལ་མིའི་རང་བཞིན་གྱི་སྐད་ཀྱི་ཐོག་ནས་བྱུང་བ་དེ་ཚོ་དེའི་ཕྱིས་སུ་རྒྱ་གར་ལུང་པའི་ནང་ལ་ཨ་ནི་བྱུང་བ་དེ་ཡང་ག་རེ་བྱུང་ཡོད་རེད་ཟེར་ན། ལྷ་སྒྲུང་འདྲ་དང་མི་འདྲ། མི་སྒྲུང་འདྲ་དང་མི་འདྲ་དེ་འདྲའི་མང་པོ་བྱུང་ཡོད། དེ་ཚོ་ལྷ་སྒྲུང་དེ་ཚོ་ཚད་མཐོ་པོའི་རང་བཞིན་ཅིག་གང་ཡང་མ་རེད། དཔེར་ན་དེ་རིང་ཁ་སང་ང་ཚོའི་གི་ཕྱི་འདུལ་བ་ནང་ལོགས་ལ་ཞི་ལྷ་མཁན་པོ་གི་སྒྲུང་ཡོད་ད། དེའི་ཕྱིས་སུ་འདུལ་བའི་ནང་དེ་ཚོ་ད་བདུད་ལྷས་བྱིན་བཤད་སྔ་མ་རེད་ཟེར་ནས་ལབ་བཤད་འདི་རེད། དེའི་སྒྲུང་དེ་ཚོ་སངས་རྒྱས་འཇིག་རྟེན་ལ་མ་བཤད་པའི་སྔོན་ནས་སྒྲུང་དེ་ཚོ་ཡོད་རེད། ད་འདུལ་བ་ནང་སྒྲུང་དེ་ཚོ་ཡང་བསྐྱར་ཚིག་ཁོད་བྱས་ནས་ད་སྒྲུང་སྒྲུང་བ་དེ་ཚོ་གང་ག་སངས་རྒྱས་ཀྱི་ཁ་གཏད་དང་ཆོས་ལུགས་ཀྱི་ཁ་གཏད་དེ་ཚོ་ལ་ཕར་བཞག་སྒྲུང་ཡག་དེ་ཚོ་ཚུར་བཞག་དེ་ཡང་སངས་རྒྱས་ཆོས་ལུགས་གཅིག་པོ་མ་རེད། ཆོས་ལུགས་གང་གའི་འགྲོ་སྟངས་ཆབ་སྲིད་པ་གང་གའི་འགྲོ་སྟངས་དེ་རེད། དེ་ཅི་ཧ་ལས་བཞག་ཡ་གང་ཡང་ཡོད་མ་རེད། ཡ་མཚན་བཞག་ཡ་གང་ཡང་ཡོད་མ་རེད། ཧན་ཐང་བཞག་ཡ་གང་ཡང་ཡོད་མ་རེད། གང་ལྟར་ཡང་དེ་འདྲའི་སྒྲུང་འདྲ་དང་མི་འདྲ་མང་པོ་ཅིག་དེ་ངག་རྒྱུན་ལ་ཡོད་དེ། ངག་རྒྱུན་ལ་ཡོད་བསྡད་པ་དེ་ཚོ་རྩོམ་རིག་རེད་ལ། ཨ་ནི་རྩོམ་ཡིག་གི་ས་བོན་ཡིན་རེད། དེ་ཚོ་སྔས་མ་ནས་ལོ་སྟོང་ཕྲག་སྔོན་ནས་གྲུབ་ཚར་བ་རེད་ཟེར་ལབ་དགོས་ས་རེད། དེ་ནས། དེའི་ཤེས་ཚད་དེ་ཚོ་མར་ཕྱོགས་སྒྲིག་བྱས། ཕྱོགས་སྒྲིག་བཟོ་ཡ་དེ་ཡང་དང་པོ་ག་རེ་ཐོག་བཟོས་པ་རེད། ཡུལ་མིའི་རང་བཞིན་སྐད་ཐོག་ལ་བྱས་པ་རེད། ཡུལ་མིའི་རང་བཞིན་ཐོག་ལ་བྱས་བཞག་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྡེ་དེ་ལ་ཡ་གཏམ་ཆེན་པོ་ཟེར་ནས་མིང་བཏགས་དགོས་ས་རེད། གཏམ་ཆེན་པོ་ཟེར་ནས། དེ་ཚོ་ད་དེའི་ཤེས་ཚད་དེ་ནས་གཏམ་ཆེན་པོ་དེ་ཚོ་ད་དུས་རབས་11པའི་གི་ནང་ལ་གཞི་ནས་གཏམ་ཆེན་པོ་དེ་ཚོ་ལེགས་སྦྱར་སྐད་ཀྱི་ཐོག་ལ་ཕར་བསྒྱུར་བ་རེད། བསྒྱུར་མཁན་དེ་ང་ཚོ་སྐུ་ཚེ་སྟོད་ལ་ནང་པ་ཡིན་མཁན། ཨ་ནི་སྐུ་ཚེ་སྨད་ལ་ཡང་བསྐྱར་ཁྱབ་འཇུག་པ་ཆགས་སོང་མཁན་གྱི་སངས་རྒྱས་ཀྱི་རྣམ་ཐར་དཔག་བསམ་འཁྲི་ཤིང་རྩོམ་པ་པོ་དེ། སྐྱེས་རབས་དཔག་བསམ་འཁྲི་ཤིང་རྩོམ་པ་པོ་ཁོང་གིས་བསྒྱུར་བ་རེད་ཟེར་ནས་མཁས་པ། བྱས་ཙང་ད་རྒྱ་གར་གྱི་བཤད་སྲོལ་ཁག་ཅིག་བྱས་པ་ཡིན་ན། རྒྱ་གར་གྱི་རྩོམ་རིག་འགོ་ཁུངས་དང་པོ་དེ་ཡུལ་མིའི་རང་བཞིན་སྐད་ཀྱི་ཐོག་ནས་བྱུང་བ་རེད། རྒྱ་གར་རང་གི་ཡུལ་མི་རེད་མ་གཏོགས་ཕྱི་རོལ་ནས་ཚུར་སླེབས་པའི་ཁྱད་དུ་འཕགས་པའི་ཨ་ར་ཡི་མི་རིགས་དེ་མ་རེད། བྱུང་བ་དེ་ཡུལ་མིའི་རང་བཞིན་སྐད་ཀྱི་ཐོག་ལ་ཕབ་པ་རེད་ཟེར། འོ་དེ་ལ་ལུགས་ཟེར། ད་ཨ་ནི་གཞུང་རིག་གཉིས་པ་འདྲ་བ་དེ་རྒྱ་གར་ལ་ཁྱད་དུ་འཕགས་པའི་མི་རིགས་ཨ་ཡར་མི་རིགས་འདི་ཚོ་སླེབས་པ་དེ་ག་ལ་ཁོང་ཚོ་ལ་ཡ་དེ་རིག་པའི་གཞུང་ལུགས་ཀྱི་རྨང་གཞི་ཡིན་ན་བརྟན་པོ། ཨ་ནི་རིམ་པས་རིམ་པས་ཁོང་ཚོ་གི་རིགས་དེ་གི་ལ་ཆོས་ལུགས་བཟོ་ཤེས་མཁན། གྲུབ་མཐའ་བཟོ་ཤེས་མཁན། གཞུང་ལུགས་བཟོ་ཤེས་མཁན་ཆགས་ཅིག་བྱས་ནས། ད་ནི་རྒྱ་གར་གྱི་ནང་ལོགས་ལ་ག་རེ་བྱས་ན་ཁོང་ཚོ་སྔོན་ལ་ཐེབས། བར་ཆད་ལ་ཁོང་ཚོ་དེ་ཚོང་པའི་རིགས་ཡིན་པ་ངོས་འཛིན་བྱས། ཨ་ནི་ལུང་པ་ན་མི་དྲག་དེ་ཚོ་རྒྱལ་པོའི་རིགས་ཡིན་པ་ངོས་འཛིན་བྱས། ཚོང་པ་དེ་ཚོ་རྗེ་རིགས་ཡིན་པ་ངོས་འཛིན་བྱས། ཞིང་པ་དང་ཉ་པ་གདོལ་པ་དེ་ཚོ་དམངས་རིགས་ཡིན་པ་ངོས་འཛིན་བྱས། གྲལ་རིམ་གྱི་མཐའ་ཚད་ཟེར་གྱི་ཡོད་ན་འདྲ། གྲལ་རིམ་གྱི་བང་རིམ་ཟེར་མཁན་དེ་ཚོ་རིམ་པས་བཞིན་དུ་བསྒྲིགས། དེའི་ནང་ལོགས་ནས་གྲལ་རིམ་ཡག་ཤོས་དེ་ཁོང་ཚོ་བྱས། ཨ་ནི་མཁས་པ་མང་ཤོས་ཀྱིས་ཁོང་ཚོའི་ནང་ལ་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་ནི། ད་དེ་ནས་བཟུང་སྟེ་ཁོ་རྩོམ་རིག་གི་ལོ་རྒྱུས་ཟེར་དགོས་འོ་ན། ཤེས་བྱ་རིག་གནས་ག་འདྲ་ཅིག་གི་ལོ་རྒྱུས་བཤད་པ་ཡིན་ན་ཡང་། དེ་ནས། ད་དེ་ག་རེ་ལབ་དགོས་རེད། སེ་ཤ་ག་རེ། བྱས་ཙང་ག་འདྲ་ཅིག་གི་ལོ་རྒྱུས་བཤད་ན་ཡང་། དེ་ནས་བྲམ་ཟེ་དེ་སྔོན་ལ་ཡར་བཤད། དེ་ནས་རྩོམ་རིག་བཤད་ཡོང་དུས་སྐབས་ལ་ཚོང་པ་ནས་བྱུང་བ་དང་། དེ་ནས་བྲམ་ཟེ་གི་ཆོས་ལུགས་ལ་ཞུགས་ས་གཞི་བཟུང་བྱས་ནས་བཤད། དེ་རིང་མ་གཏོགས་དེ་སྔའི་ཐོག་ལ་བྱུང་ས་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། གཏམ་ཆེན་པོ་བྱུང་བ་རེད་ཟེར་དེ་ལ་རུང་ཟེར། ཨ་ནི་གཏམ་ཆེན་པོ་བྱུང་ཚར་བ་དེ་ཡང་དེའི་ཕྱིས་སུ་དེ་ནས་མར་ཤོ་སྡོམ་འདྲ་ཟེར་རྒྱག་དེ་ནས་གཏམ་ཆེན་པོ་དེ་ཚོ་དེའི་ཕྱིས་ལ་དེ་ནས་མ་ཧཱ་བྷ་ར་ཏ་འདི་དེ་ནས་ཟློས་གར་གཞུང་ལུགས་འདི་བྱས། དེ་ནས་ག་རེ་ཟེར་དགོས་རེད། གཏམ་ཆེན་པོའི་བརྗོད་གཞི་མང་པོ་དེ་ནང་ཚུད་ལུས། འོ་བྱས་ཙང་ད་ཨ་འདྲས་བྱས་བྱས་ནས་དེ་ནས་དེ་ཚོ་གང་ག་སྐད་ཆ་བཤད་པ་ཙམ་མ་ཡིན་པ་འཁྲབ་ཡ་ཡོད་ངེས། འཁྲབ་གཞུང་གི་རྣམ་པ་ཚུར་བཅུག་བྱས། འཁྲབ་གཞུང་གི་རྣམ་པ་བཅུག་པ་དེ་ཐ་ན་འཁྲབ་ས་གི་སྡིངས་ཆ་ཆེ་ཤོས་བྲི་རྒྱུ་བྲི་སྲོལ་གོ་སྐབས་ག་འདྲས་བཟོ་དགོས་མེད་དང་། ཨ་ནི་འཁྲབ་མཁན་དེ་ཚོ་ལ་བྲམ་ཟེའི་རིགས་འཁྲབ་ན་རྣམ་པ་ཆ་ལུགས་སྐད་གདངས་དབྱངས་རོལ་དབྱངས་ག་འདྲས་དགོས་མེད། ད་ག་ནང་བཞིན་གྱི་རྒྱལ་རིགས་རྗེ་རིགས་དམངས་རིགས་ག་རེ་འཁྲབ་ན་དེ་དང་འབྲེལ་བའི་དུག་ལོག་བྱེད་སྟངས། དེ་དང་འབྲེལ་བའི་རྣམ་འགྱུར་སྟོན་སྟངས། དེ་དང་འབྲེལ་བའི་གླུ་ལེན་སྟངས། དེ་དང་འབྲེལ་བའི་དབྱངས་བཀོད་སྟངས། དེ་དང་འབྲེལ་བའི་སྐད་ཆ་བཤད་སྟངས་གང་ག་ཧ་ཅང་ཞིབ་ཚགས་རང་བཞིན། ཨ་ནི་རང་བཞིན་ལྡན་པའི་གི་ཐོག་ནས་གཏན་འབེབས་བྱས་པ་རེད། དེ་ལྟར་རྒྱ་གར་གྱི་རྩོམ་རིག་གི་འགོ་ཁུངས་གཏུག་ས་ཡིན་ན་མིན་ན་རེད། ཨ་ནི་བྱས་ཙང་ཕྱིས་སུ་གཏམ་ཆེན་པོ་དེ་ད་ལྟ་དེ་མ་ཧཱ་བྷ་ར་ཏའི་གི་ནང་ལོགས་ནས་མར་ལ་དེ་ནས་སྙན་ངག་ཡི་དེའི་ནང་ནས་ཚུར་ལེན་པ་རེད། མངོན་བརྗོད་ཡི་དེའི་ནང་ནས་ཚུར་ལེན་པ་རེད། ཟློས་གར་གྱི་དེའི་ནང་ནས་ཚུར་ལེན་པ་རེད། གླུ་དབྱངས་དེའི་ནང་ནས་ཚུར་ལེན་པ་རེད། རོལ་དབྱངས་དེའི་ནང་ནས་ཚུར་ལེན་པ་རེད། ད་ལྟ་ཡིན་ན་རྒྱ་གར་ལ་རོལ་མོའི་གི་བསྟན་བཅོས་ཟེར་ན་འདྲ། ཟློས་གར་གྱི་བསྟན་བཅོས་ཟེར་ན་འདྲ། དེ་ནས་སྡེབ་སྦྱོར་གྱི་བསྟན་བཅོས་ཟེར་ན་འདྲ། མངོན་བརྗོད་ཀྱི་བསྟན་བཅོས་ཟེར་ན་འདྲ། སྙན་ངག་གི་བསྟན་བཅོས་ཟེར་ན་འདྲ། སྙན་ངག་གི་གཞུང་ལུགས་ཟེར་ན་འདྲ། འོ་ད་འདི་ཚོ་གང་ག་གི་འགོ་ཁུངས་འདྲ་བོ་དེ་ག་རེ་ཆགས་རེད་ཟེར་ན། དེ་ནི་བྷ་ར་ཏ་ཟློས་གར་དེ་ཆགས་པ་རེད་ཟེར། འོ་དེ་ནས་བྱུང་བ་རེད་ཟེར། འོ་དེ་ལབ་ཡོད་ས་རེད། འོ་ད་དེ་ཚོ་དེ་རེད། རྒྱ་གར་གྱི་ག་རེ་ལབ་དགོས་རེད། རྩོམ་རིག་གི་གཞུང་རིག་བཤད་སྟངས་མི་འདྲ་བ། ཨ་ནི་དེའི་རྗེས་ལ་ད་དེ་ནས་ག་རེ་བྱུང་རེད་ཟེར་ན། དེ་ནས་ང་ཚོ་བར་མ་ཧ་གཞུང་གི་གཞུང་བྱས་ནས། དེ་ནས་ང་ཚོ་གཏམ་རྒྱུད་ཆུང་ཆུང་ད་གིན་ཞུས་པ་ནང་བཞིན། དཔེར་ན་ཞི་ལྷ་མཁན་པོའི་སྒྲུང་བཟོ་འདྲ་དེ་འདྲ་བྱ་སྒྲུང་གཞུང་སྒྲུང་དང་ལྷ་སྒྲུང་ཀླུ་སྒྲུང་ཆུང་ཆུང་དང་ཐུང་ཐུང་དེ་འདྲས་མ་ཡིན་པ། ཧ་ཅང་གི་རིང་པོ། གོ་རིམ་ལྡན་པ། ཧ་ཅང་རིང་པོ་ཡིན་པ་མ་ཟད། སྒྲུང་དེ་གི་ནང་ལོགས་ནས་འཇིག་རྟེན་མི་ཆོས་ལ་དགོས་པའི་གི་ལེགས་ཆ་མང་པོ་ལེན་རྒྱུ་ཡོད་པ་དང་། དམ་པའི་ལྷ་ཆོས་ལ་དགོས་པའི་ལེགས་ཆ་མང་པོ་ལེན་རྒྱུ་ཡོད་བསྡད་མཁན་གྱི་ཨ་ནི་གཞུང་དེ་ཨ་ནི་རཱ་མ་ཎའི་རྟོགས་བརྗོད་ཟེར་མཁན་དེ་སྲིད་པ་རེད། འོ་ད་དེ་རྒྱ་གར་གྱི་དེ་ནས་རྩོམ་རིག་གི་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་ཆགས་པ་རེད་ཟེར། འགའ་དེ་ལབ་ཀྱི་ཡོད་ས་རེད། དེ་ནས་དེ་ཡང་དེ་སྔའི་ཐོག་ལ་བཱལ་མ་ཧ་གི་རཱ་མ་ཎའི་གི་རྟོགས་བརྗོད་ལེའུ་སྟོང་ཕྲག་མང་པོ་ཡོད་མཁན་དེ་འདྲ་ཅིག་བྲིས་ཡོད་རེད་པས་ཟེར་ན། དེང་སང་མཁས་པ་དེ་ཚོ་དེ་འདྲའི་གས་བྲིས་ཡོད་མ་རེད། ཨ་ནི་རཱ་མ་ཎའི་གི་རྟོགས་བརྗོད་ཀྱི་མགོ་ཅིག་བརྩམས་པ་རེད། དེ་ནས་ལོ་བརྒྱ་ཕྲག་མང་པོ་དང་སྟོང་ཕྲག་མང་པོའི་རིང་ལ་རྒྱ་གར་གྱི་མཁས་པ་ཡོན་ཏན་ཅན་ལྟ་གྲུབ་ཤེས་མཁན་གྲུབ་མཐའ་ཤེས་མཁན་གཞུང་ལུགས་ཤེས་མཁན་ཡང་ན་སྤྱི་ཚོགས་འཚོ་བའི་གནད་དོན་ཤེས་མཁན་གྱི་མཁས་རློམ་